གསན་གཟིགས་གནང་མཁན་ཚང་མ་ལོ་ལ་ད་ལན་བརྙན་ཐུང་འདི་ཟིན་པོ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་རང་ཚོའི་དུས་ཚོད་དམིགས་བསལ་ཟེར་ན་རེད། དུས་ཁྱད་པར་ཅན་ཞིག་ལ་འཁེལ་བསྡད་ཡོད་རེད། ལོ་གསར་ཚར་སོང་མ་རེད་པས། དེ་ལོ་གསར་པ་མ་རེད། སྤྱིར་ང་རང་ཚོ་ནང་པ་སངས་རྒྱས་པ་ཡོད་དོ་ཅོག་གི་དུས་ཚོད་རྩ་ཆེ་ཤོས་ཤིག་ལ་འཁེལ་བསྡད་ཡོད་རེད། གང་ཡིན་ཟེར་ན། ད་ལྟ་ང་རང་ཚོ་དུས་ཚོད་དམིགས་བསལ་ཅན་ས་ག་ཟླ་བའི་གི་དུས་ཚོད་སླེབས་བསྡད་ཡོད་རེད། ཟླ་བ་དེའི་ནང་ལ་བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་སྐུ་བལྟམས་པའི་གི་དུས་ཆེན། མཆོད་རྟེན་རྣམ་དག་གི་དྲུང་དུ་རབ་ཏུ་བྱུང་བའི་གི་དུས་ཆེན། ལྷག་པར་དུ་ཟླ་བ་འདིའི་ཚེས་པ་15་ལ་སྟོན་པ་ཐུབ་པའི་དབང་པོ་ཡུམ་གྱི་ལྷུམས་སུ་ཞུགས་པའི་གི་དུས་ཆེན། ཚེས་པ་15་སངས་རྒྱས་པའི་དུས་ཆེན་མ་རེད་པས། དེ་ཉི་མ་དང་གཅིག་པ་རེད། སྐུ་མྱ་ངན་ལས་འདས་པའི་དུས་ཆེན། དེ་ཡང་ཉི་མ་དེ་ག་རང་རེད། དེ་ནས་སངས་རྒྱས་ཞབས་བྲོ་འཁྲབ་པའི་དུས་ཆེན། དེ་འདྲའི་དུས་ཆེན་ཅིག་ཡོད་མ་རེད། འོ་བྱས་ཙང་དེ་འདྲ་བའི་གི་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་འདི་ནང་ལ་ང་རང་ཚོ་ནང་པ་སངས་རྒྱས་པ་ཡོད་དོ་ཅོག་གིས་དེ་ལྟ་བུའི་གི་དུས་བཟང་འདི་གོ་སྐབས་བཟུང་བྱས། ཆོས་སྒྲུབ་ཡག་གི་ཐབས་ལམ་གང་མང་མང་ཞིག་བྱེད་ཡག་ཡང་འབད་བརྩོན་བྱེད་དགོས་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲ་བའི་གི་དུས་ཚོད་ནང་ཉམས་ལེན་གྱི་ཐབས་ལམ་རིགས་མང་པོ་ཡོད་དེ་རེད། དཔེར་ན། ང་རང་ཚོ་དཀོན་མཆོག་གསུམ་གྱི་རྟེན་འདི་འདྲས་ལ་ཕྱག་འཚལ་ཡ། རེད། དེ་ག་ནང་བཞིན་བྱམས་པ་དང་སྙིང་རྗེ་ལ་སོགས་པ་སྒོམ་ཡ། ད་དུང་མདོ་སོགས་ཀློག་ཡ་དང་སྟོན་པའི་གི་མཛད་རྣམ་དེ་ཚོ་མཇལ་ཡ། དེ་ནི་ང་རང་ཚོ་མོག་མོག་བྲོ་བ་ཆེན་པོ་ཞིམ་པོ་དེ་འདྲ་ཟ། མོག་མོག་གི་སྐོར་སྐད་ཆ་མ་བཤད་ལན་པ། གང་ལྟར། ཉམས་ལེན་གྱི་རིགས་མང་པོ་ཞིག་ཡོད་པའི་ནང་ནས་ད་ལན་དེ་འདྲ་བའི་གི་དུས་ཚོད་ཅིག་ལ་ང་རང་ཚོ་མཚོན་པ་ཡིན་ན། བསོད་ནམས་ཀྱི་ཚོགས་བསགས་ཡ་གོ་སྐབས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་ཡ་གི་ཐབས་ལམ་ཡང་མང་པོ་ཡོད་དེ་རེད། ཡིན་ན་དེའི་ནང་ནས་ཡག་ཤོས་ཅིག་དེ་ནི་ང་རང་ཚོ་དཀོན་མཆོག་གསུམ་ལ་སོགས་པའི་རྟེན་དེ་དག་ལ་མཆོད་པ་འབུལ་ཡ་དེ་རེད་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོ་སྟོན་པ་ལ་མཆོད་པ་འབུལ་སྟངས་མི་འདྲ་བ་མང་པོ་ཡོད་རེད་དེ། ཡིན་ན་ད་ལན་ངས་ཞུ་ཡ་དེ་དེ་ཚོ་གི་ནང་ནས་ཞིག་ཁ་གསལ་བོ་རེད། དཀའ་ལས་ཞེ་དྲག་རྒྱག་མ་དགོས་པ་ཡིན་པ་ལ་སྟབས་བདེ་བོ། བསོད་ནམས་ཀྱི་ཚོགས་བསགས་ཡ་ཡང་རྒྱ་ཆེན་པོ་བསགས་ཐུབ་པའི་གི་ཐབས་ལམ་ཡག་ཤོས་འདྲ་ཞིག་དེ་ང་རང་ཚོ་སེར་སྐྱ་ཕོ་མོ་སུ་ཡིན་པ་ཡིན་ན་ཡང་ཁོ་སྒྲུབ་ཐུབ་པའི་གི་ཉེར་སྤྱོད་བཤམས་ཡ་དེ་རེད་དེ་ཡོད་རེད། ཨེ་ནི་ཉེར་སྤྱོད་ཀྱི་མཆོད་རྫས་དེ་ཚོ་ག་རེ་རེད་ཞུས་པ་ཡིན་ན། མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། དྲི་ཆབ། ཞལ་ཟས་བཅས། ཨོ་དེ་འདྲས་ཀྱི་མཆོད་པ་འབུལ་སྟངས་དེ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་སོ་སོའི་གི་མཆོད་ཁང་གི་མཆོད་བཤམས་དུ་དེ་འདྲས་ཀྱི་མཆོད་པ་སྣ་ཁ་མ་འདྲ་བ་བདུན་བཤམས་ཀྱི་ཡོད་རེད། མང་ཆེ་བ་ཞིག་གིས་དེ་ཚོ་གི་ཚབ་ལ་ཏིང་བདུན་བཤམས་ནས་ཨོ་དེའི་ནང་ལ་ཆབ་འབུལ་གྱི་ཡོད་རེད། བྱས་ཙང་དེ་རིང་ངས་འདི་འདྲས་ཀྱི་མཆོད་པ་བཤམས་དགོས་པའི་གི་རྒྱུ་མཚན་གང་ཡིན་པ་དང་། ཨ་ནི་རེ་རེ་ག་རེ་མཚོན་གྱི་ཡོད་པ། ཕན་ཡོན་ག་རེ་ཡོད་པ། ཨོ་དེ་ཚོ་རེ་རེ་བསྡུས་བསྡུས་བཞིན་ཞུ་གི་ཡིན། ཐོག་མར་ང་རང་ཚོ་མཆོད་པ་འབུལ་བའི་སྐབས་ལ་བཤམས་ས་དེ་སྟོན་པ་ཤཱཀྱ་ཐུབ་པ་སོགས་ཀྱི་སྐུ་འདྲའམ་ཐང་ག་ལ་སོགས་པའི་རྟེན་ཅིག་བཞག་དེའི་མདུན་དུ་མཆོད་པ་དེ་འདྲ་སྒྲིག་གི་ཡོད་རེད། མཆོད་པ་ཕུལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་གྲོད་ཁོག་ལྟོགས་པའི་རྒྱུ་མཚན་རེད་པས་ལགས། མ་རེད་མ་རེད་མ་རེད། ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ་36་བཀྲེས་པའི་རྒྱུ་མཚན་གྱིས་དེ་འདྲའི་ཕུལ་ཡ་དང་ཅིག་ཁོ་རང་དེ་འདྲའི་མཆོད་པ་དགོས་པའི་རྒྱུ་མཚན་གྱིས་ཕུལ་ཡ་ཅིག་ཕན་ཐོགས་ཀྱི་རེད་བསམ་པའི་སྒོ་ནས་དེ་འདྲའི་རྩ་བ་ཉིད་ནས་ཕུལ་གྱི་ཡོད་མ་རེད། དེ་ནི་ག་རེ་བྱས་ནས་ཕུལ་གྱི་ཡོད་རེད། གང་ཡིན། དེ་ལ། གང་ཡིན་ཟེར་ན་ང་རང་ཚོ་སོ་སོ་སྐྱེ་བོ་འདྲ་བ་ཅིག་ཡིན་པ་ཡིན་ན། སངས་རྒྱས་ཀྱི་ཆོས་སྐུ་ལ་སོགས་པ་དེ་དག་ཐམས་ཅད་ཤེས་མི་ཐུབ་པ་བསམ་གྱིས་མི་ཁྱབ་པ་རེད་དེ་ཡོད་རེད། ཡིན་ན་ཡང་ང་རང་ཚོ་སོ་སོ་སྐྱེ་བོ་ཚོའི་བློ་སྦྱོང་ཐབས་ལ་དམིགས་པ་ཟེར་ན་རེད་ཅིག་དེ་འདྲས་ཀྱི་རྟེན་ཅིག་དགོས་ཀྱི་ཡོད་རེད། འབུལ་ས་གི་རྟེན་དང་ཅིག་འབུལ་ཡག་གི་མཆོད་རྫས་དེ་འདྲས་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སོ་སོ་སྐྱེ་བོ་ངོ་ལ་དེ་འདྲས་དགོས་ཀྱི་ཡོད་པ་ཡིན་དུས། ང་རང་ཚོའི་ཉམས་ལེན་ལ་ཕན་ཐོགས་ཡག་གི་ཆེད་དུ་སྟོན་པ་ཤཱཀྱ་ཐུབ་པའི་གི་ང་རང་ཚོའི་བསམ་བློ་གཏོང་སྟངས་དང་མཐུན་པའི་གི་ཐབས་ལམ་དེ་འདྲས་བསྟན་གནང་ཡོད་རེད། དེ་ག་ནང་བཞིན་བླ་མ་དང་དགེ་འདུན་པ་ལ་སོགས་པ་དེ་དག་ཐམས་ཅད་ལ་མཆོད་པ་ཕུལ་བ་དེ་ཡང་ཅིག་ཁོ་རང་ཚོ་ཅིག་ཕན་པ་ཙམ་མ་ཡིན་པ། གཙོ་བོ་རང་རང་སོ་སོ་བསོད་ནམས་བསགས་ཡའི་ཆེད་དུ་རེད་དེ་ཡོད་རེད། འོ་དེ་འདྲ་བའི་གི་དོན་ལ་ང་རང་ཚོས་དེ་འདྲའི་གི་མཆོད་པ་དེ་འདྲ་བཤམས་ཀྱི་ཡོད་རེད། ཉེར་སྤྱོད་དེ་འདྲ་བཤམས་ཡས་དེ་གང་ནས་བྱུང་རེད་ལགས། སྤྱིར་བཏང་དེ་སྔོན་མ་རྒྱ་གར་གྱི་ལུགས་སྲོལ་ཞིག་ལ་བརྟེན་ནས་བྱུང་བ་ཡིན་ས་རེད། སྔོན་མ་རྒྱ་གར་ལ་ཅིག་མི་རྩ་ཆེན་པོ་རྒྱལ་པོ་དང་ཅིག་དཔོན་པོ་ལ་སོགས་པ་དེ་འདྲའི་གདན་འདྲེན་ཞུ་བའི་སྐབས་ལ་དེ་འདྲའི་ཡི་ད་མཆོད་བཤམས་འབུལ་ཡ་གི་ལ་སོགས་པ་འོ་དེ་འདྲའི་གནང་སྲོལ་ཡོད་ས་རེད། འོ་དེ་ལ་བརྟེན་ནས་རྗེས་མ་ང་རང་ཚོ་ལ་ཅིག་ཉེར་སྤྱོད་དེ་འདྲའི་འབུལ་ཡ་འོ་ཉམས་ལེན་ཞིག་དར་བ་རེད་འདུག། སྔོན་མ་ག་འདྲ་འདྲ་བ་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན། ས་ཐག་རིང་པོ་ནས་དེ་འདྲས་ཀྱི་རྫིག་པོ་གཟི་བརྗིད་ཆེན་པོ་གི་མི་སྣ་རྩ་ཆེན་ཞིག། ཁོ། ཁོ་གཟི་བརྗིད་ཆེན་པོ་འདྲ་བ་ཞིག་དེ། ཁ་བྱས་མི་འདུག་ཐེག་པ་དཀར་ཆག་རྒྱུ་མཚན་གྱིས་མི་གཞན་དག་ཅིག་རག་མ་སོང་། ཅི་ལ་རྫིག་པོ་ཅིག་རག་མ་ཟེར། རག་མ་སོང་། ས་ཐག་རིང་པོ་ནས་དེ་འདྲས་ཀྱི་གཟི་བརྗིད་ཆེན་པོ། ཁོ་ལ་ཁ་སྤུ་ཡོད་ན་རྫིག་པོ་ཡོད་ས་རེད། ཁ་སྤུ། ཨོ། ཡིན་གཅིག་མིན་གཅིག་ཁ་སྤུ་དགོས་ཀྱི་འདུག། ཨོ། གང་ལྟར་སྔོན་མ་རྒྱ་གར་ལ་དེ་འདྲའི་གི་གཟི་བརྗིད་ཆེན་པོ་མི་སྣ་རྩ་ཆེན་ཞིག་གི་མགྲོན་པོ་དེ་འདྲ་ཅིག་ཕེབས་ཡོང་དུས་མཆོད་ཡོན་ཞབས་བསིལ་མེ་ཏོག་ལ་སོགས་པ་དེ་འདྲའི་གི་ད་མཆོད་པ་དེ་ཚོ་ཕུལ་ཡ་ལུགས་སྲོལ་ཡོད་ས་རེད། དེ་འདྲ་གི་མཆོད་པ་འབུལ་སྲོལ་ཡོད་པའི་ནང་ནས་དང་པོ་དེ་མཆོད་ཡོན་རེད་དེ། མཆོད་ཡོན་དེ་ང་ཚོ་མཆོད་བཤམས་སྒང་ལ་ཏིང་གཙང་མ་ཅིག་ནང་དུ་ཆབ་གཙང་མ་འབུལ་གྱི་ཡོད་རེད། གང་ཡིན་ཟེར་ན་སྔོན་མ་རྒྱ་གར་གྱི་ལུགས་སྲོལ་ལ་སོ་སོའི་ནང་ལ་མགྲོན་པོ་གལ་ཆེན་པོ་ཞིག་ཕེབས་ཡོང་དུས་ཐོག་མར་ལུང་པ་ཚ་བ་ཆེན་པོ་དང་ལམ་ཐག་རིང་པོ་ནས་ཕེབས་པ་ཡིན་དུས་སྐུ་ངལ་གསོ་ཡ་དང་ཅིག་སྐོམ་པ་སེལ་བའི་གི་ཆེད་དུ་ཆབ་གཙང་མ་ཞིག་ཕུལ་གྱི་ཡོད་རེད། དེ་འདྲའི་གི་མཆོད་ཡོན་ཕུལ་བ་དེ་ག་རེ་མཚོན་གྱི་ཡོད་ཞུ་ན། ང་རང་ཚོ་ཐོས་བསམ་སྒོམ་གསུམ་ནང་ནས་ཐོས་པ་མཚོན་གྱི་ཡོད་རེད། ང་རང་ཚོ་ཆབ་གཙང་མ་དེ་འདྲའི་ཕུལ་བའི་སྐབས་ལ་ང་རང་ཚོའི་ཆུ་ཡི་སྐོམ་པ་སེལ་ནས་ཡིད་ཚིམ་པ་ནང་བཞིན་རིག་པའི་གནས་ལྔ་དེ་དག་ཐམས་ཅད་དང་དེ་ནས་དམ་པའི་ཆོས་དེ་དག་ཐམས་ཅད་ཀྱི་དོན་དང་བཅས་པ་ཚང་མ་སྦྱང་ཐུབ་པ་དང་སྦྱང་གི་ཡོད་པ། ཐོས་ནས་དོགས་པ་ཚང་མ་སེལ་བྱས་ཏག་ཏག་ཧ་གོ་ཐུབ་པ་མཁྱེན་ཐུབ་པ་ཡིད་ཚིམ་པ་དེ་འདྲས་མཚོན་གྱི་ཡོད་རེད། བྱས་ཙང་དེ་འདྲ་བའི་མཆོད་པ་ཕུལ་ཡ་ལ་བརྟེན་ནས་གནས་སྐབས་ལ་རིག་པའི་གནས་ལྔ་དེ་དག་ཐམས་ཅད་སྦྱང་ཐུབ་པ་དང་། མཐར་ཐུག་ལ་དེ་དག་ཐམས་ཅད་ཁོང་ཚང་མ་མཁྱེན་ཐུབ་པའི་ཕན་ཡོན་ཡོད་དེ་རེད། དེའི་རྗེས་ལ་མཆོད་རྫས་གཉིས་པ་དེ་ང་རང་ཚོ་ཞབས་བསིལ་འབུལ་རྒྱུ་དེ་རེད། དེ་ཏིང་ནང་ལ་ཆབ་གཙང་མ་ཞིག་འབུལ་རྒྱུ་གོང་གི་དེ་དང་གཅིག་པ་རེད་དེ་ཡོད་རེད། ཡིན་ན་ཡང་སྐབས་དེ་གི་མཆོད་རྫས་དེ་ང་རང་ཚོ་མགྲོན་པོ་དེ་མཆོད་ཡ་ཆེད་དུ་ཕུལ་གྱི་ཡོད་མ་རེད། མགྲོན་པོ་དེ་ས་ཐག་རིང་པོ་ནས་ཕེབས་པ་ཡིན་དུས་ཞབས་ལ་རྔུལ་ཐོན་པ་དང་བཙོག་པ་འདྲ་འགོས་ཡོང་དུས་ཞབས་བསིལ་བའམ་བཀྲུ་བའི་གི་ཆེད་དུ་འབུལ་གྱི་ཡོད་རེད། མགོན་པོ། སྤྱིར་ཞབས་གཅིག་པོ་བསིལ་བའི་ཆེད་དུ་མ་རེད། ཞལ་རས་དང་ལག་པ་སོགས་ཀྱང་བཀྲུ་གི་ཡོད་རེད། ཡིན་ན་ཡང་ཞབས་དེ་བཙོག་ཤོས་འདྲ་ཞིག་བརྩི་ཡོང་དུས་གུས་ཞབས་ཀྱི་ངང་ནས་ཞབས་ནས་བཀྲུ་ཡོང་གི་ཡོད་རེད། འདི་ག་རེ་མཚོན་གྱི་རེད་ཟེར་ན། བཀྲུས་ནས་དག་པ་མཚོན་གྱི་ཡོད་རེད། ང་རང་ཚོ་ག་རེ་དག་གི་ཡོད་ཟེར་ན། ང་རང་ཚོ་རྒྱུད་ལ་ཉོན་མོངས་པའི་དུག་གསུམ་རྩ་བ་རྒྱུ་དང་བཅས་པ་དེ་དག་ཐམས་ཅད་ཁོང་དག་པའམ་གཙང་མ་བཟོ་གི་ཡོད་པ་མཚོན་གྱི་ཡོད་རེད། བྱས་ཙང་དེ་འདྲའི་ཕུལ་བ་ལ་བརྟེན་ནས་གནས་སྐབས་ལ་རང་རང་གི་སྤྱོད་པ་ངན་པ་ལ་སོགས་པ་དེ་དག་ཐམས་ཅད་དག་ནས་ནས་ཚང་མ་དང་མཐུན་པ་དང་། མཐར་ཐུག་ལ་ང་རང་ཚོའི་ཉོན་མོངས་སོགས་སྡིག་ཉེས་མ་ལུས་པ་དེ་དག་ཐམས་ཅད་དག་པའི་གི་ཕན་ཡོན་ཡོད་དེ་རེད། མཆོད་རྫས་གསུམ་པ་དེ་མེ་ཏོག་རེད། དཔེར་ན་མགྲོན་པོ་དེ་རང་གི་ནང་ལ་གདན་འདྲེན་ཞུ་ཡོང་དུས་རྟེན་འབྲེལ་མཚོན་པའི་ཆེད་དུ་མིག་ལ་མཛེས་པའི་མེ་ཏོག་ཕྲེང་བ་ལ་སོགས་པ་འབུལ་ཡ་ལུགས་སྲོལ་ཡོད་ས་རེད། འདིས་ཡོན་ཏན་མཚོན་གྱི་ཡོད་རེད། ཡ་རབས་སྤྱོད་བཟང་དང་བྱམས་སྙིང་རྗེ་ལ་སོགས་པའི་ཡོན་ཏན་འདི་ཚོ་སོ་སོའི་རྒྱུད་ལ་སྐྱེས་པ་མཚོན་གྱི་ཡོད་རེད། གནས་སྐབས་ལ་འཇིག་རྟེན་གྱི་ཡ་རབས་སྤྱོད་བཟང་ལ་སོགས་པའི་ཡོན་ཏན་གང་ཡོད་པ་དེ་ཚོ་ཚང་མ་ཐོབ་ཀྱི་ཡོད་པ་དང་། མཐར་ཐུག་ལ་ང་རང་ཚོའི་སངས་རྒྱས་རྒྱུད་ཀྱི་སྤངས་རྟོགས་ཡོན་ཏན་དེ་དག་ཐམས་ཅད་ཁོ་ཐོབ་པའི་ཕན་ཡོན་ཡོད་དེ། མཆོད་རྫས་བཞི་པ་དེ་བདུག་སྤོས་རེད་དེ། དཔེར་ན་མགྲོན་པོ་དེ་སོ་སོའི་ནང་ལ་ཕེབས་ཡོང་དུས་མགྲོན་པོ་དེ་ཡི་ཕེབས་ལམ་ལ་དྲི་ངན་སེལ་ནས་དྲི་བཟང་གིས་ཁྱབ་པར་བྱས་ནས་ཕེབས་བསུ་ཞུ་སྲོལ་ཡོད་ས་རེད། སྤོས་དེ་ཡིས་ཚུལ་ཁྲིམས་མཚོན་གྱི་ཡོད་རེད། སྔོན་མ་སྟོན་པའི་གི་ཚུལ་ཁྲིམས་དང་ལྡན་པའི་གི་སྐྱེས་བུ་དམ་པ་དེ་དག་ཐམས་ཅད་ག་པར་ཕེབས་པ་ཡིན་ན་ཡང་དྲི་བཟང་གིས་ཁྱབ་བསྡད་པ་དང་། དེ་ཡིས་གདུལ་བྱ་རྣམས་བློ་འགུག་ཅིང་རྗེས་སུ་འཇུག་ཡོད་གསུངས་གནང་ཡོད་རེད། བྱས་ཙང་ང་ཚོ་སྤོས་ཀྱི་མཆོད་པ་ཕུལ་བ་ལ་བརྟེན་ནས་ང་རང་ཚོ་མི་དགེ་བ་བཅུ་ལས་བསྲུངས་ནས་དགེ་བའི་ལས་ལ་འཇུག་གི་ཡོད་པ་མཚོན་གྱི་ཡོད་རེད། བྱས་ཙང་གནས་སྐབས་ལ། ད་ཚ་བོ་རེད། ཚ་ཚ་བའི་རྗེས་ལ་ཟ་ད། གནས་སྐབས་ལ་ང་རང་ཚོ་འཚེ་བ་སོགས་སྤངས་བྱས་སྙན་གྲགས་སོགས་དེ་འཕེལ་ཡ་དང་། དེ་མཐར་ཐུག་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཕན་ཡོན་ཡོད་དེ་རེད། མཆོད་རྫས་ལྔ་པ་དེ་མར་མེ་རེད། མགྲོན་པོ་དེ་ནང་ལ་གདན་དྲངས་པའི་རྗེས་སུ་ནང་གི་མུན་པ་སེལ་བྱས་ནས་བདེ་འཇགས་ཡོང་བ་ལ་སོགས་པ་རྟེན་འབྲེལ་གྱི་ཆེད་དུ་མར་མེ་སྤར་སྲོལ་ཡོད་ས་རེད། ཁ་ཤས། ཞབས་བསིལ་ལྟོ་ཡིན། ཞབས་བསིལ། ཨ་ལས། ཨ་འདི་ཡོད། མཆོད་མེ་ཕུལ་ཡ་དེ་ང་རང་ཚོ་ཤེས་རབ་མཚོན་གྱི་ཡོད། ཤེས་བྱ་གི་གནས་ལུགས་དེ་དག་ཐམས་ཅད་རྟོགས་ཐུབ་པའི་ཤེས་རབ། མ་རིག་པའི་མུན་པ་ཐམས་ཅད་སེལ་བྱས་ཡང་དག་པའི་དོན་གསལ་བར་བྱས་ནས་ཤེས་རབ་ཀྱི་སྒྲོན་མེ་འཕེལ་བར་མཚོན་གྱི་ཡོད། གནས་སྐབས་ལ་འཇིག་རྟེན་པའི་གི་ཤེས་བྱ་ཚང་མ་ཤེས་ཐུབ་པ་དང་། མཐར་ཐུག་ལ་སངས་རྒྱས་རྒྱུད་ཀྱི་རྣམ་མཁྱེན་སོ་སོའི་རྒྱུད་ལ་སྐྱེས་པའི་ཕན་ཡོན་ཡོད་དེ། མཆོད་རྫས་དྲུག་པ་དེ་དྲི་ཆབ་རེད། དྲི་ཆབ་དེ་ང་རང་ཚོ་ཏིང་གཙང་མ་ཅིག་ནང་དུ་ཙན་དན་ཡང་ན་ཅིག་ཁ་ཆེ་གུར་གུམ་ལ་སོགས་པའི་དྲི་བཟང་པོ་གི་ཆུ་བླུགས་ཡོད་རེད། དེའི་རྗེས་སུ་མགྲོན་པོ་ཡི་སྐུ་ལུས་ལ་དྲི་ངན་སོགས་བསལ་བའི་ཆེད་དུ་དྲི་ཆབ་གཏོར་ཡ་དང་བྱུག་ཡ་ལ་སོགས་པ་དེ་འདྲའི་གི་ལུགས་སྲོལ་ཡོད་ས་རེད། དྲི་ཆབ་དེ་གིས་དད་པ་མཚོན་གྱི་ཡོད་རེད། དྲི་ཆབ་ཕུལ་དུས་དཔེར་ན། ང་རང་ཚོ་ལུས་ལ་དྲི་ཆུ་ལ་སོགས་པ་གཏོར་བའི་རྗེས་སུ་དྲི་ཞིམ་པོ་ངང་སེམས་སྐྱིད་པོ་བཟོ་བ་ནང་བཞིན་དཀོན་མཆོག་གསུམ་ལ་མི་ཕྱེད་པའི་དད་པ་བརྟན་པོ་ཡོད་པ་ཡིན་ན་སོ་སོ་གི་ཉམས་ལེན་ཤུགས་ཆེར་འཕེལ་བ་མཚོན་གྱི་ཡོད་རེད། བྱས་ཙང་གནས་སྐབས་ལ་ང་རང་ཚོའི་ད་དགེ་རྒན་དང་ཕ་མ་སྤུན་ཀྱག་གྲོགས་ལ་སོགས་པ་ཅིག་མི་གཞན་པ་ཚོ་སུ་འདྲ་ཅིག་ཡིན་ན་ཡང་དེ་དག་ཐམས་ཅད་ལ་གུས་ཞབས་དང་སྤྱོད་པ་བཟང་པོའི་རྐྱེན་གྱིས་ནས་གཞན་ཚོ་སོ་སོ་ལ་དགའ་བ་དང་མཐུན་པ། སོ་སོ་ལ་གུས་ཞབས་དང་ཅིག་ཡ་བྱེད་མཁན་མང་དུ་འགྲོ་བ། མཐར་ཐུག་ལ་ང་རང་ཚོ་དད་པ་གསུམ་གྱི་སྒོ་ནས་དཀོན་མཆོག་གསུམ་ལ་དད་པ་བརྟན་པོ་དང་ཅིག་ཐེ་ཚོམ་མེད་པར་ཆགས་ནས་བརྩོན་འགྲུས་ཀྱི་སྟོབས་ཀྱིས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཆུ་ཚོད་7་པ་ཞལ་ཟས་རེད་དེ་ཡོད་རེད། ཞལ་ཟས་འབུལ་བའི་སྐབས་ལ་རབ་བྱུང་ན་ང་རང་ཚོ་ཞལ་ཟས་གཏོར་མ་དེ་འདྲ་བཤམས་ཀྱི་ཡོད་རེད། དེ་འདྲ་བཟོ་མ་ཐུབ་པ་ཡིན་ན་ང་རང་ཚོ་དཀར་ཟས་རིགས་གང་ཕུལ་ན་ཡང་འགྲིག་གི་ཡོད་རེད། ང་རང་ཚོའི་མགྲོན་པོ་ནང་ལ་གདན་འདྲེན་ཞུས་ནས་ཐུགས་ལྷོད་ལྷོད་དང་ནས་བཀྲེས་པ་སེལ་བའི་གི་ཆེད་དུ་ཞལ་ཟས་བཅུད་དང་ལྡན་པའམ་ཁ་ལག་ཞིམ་པོ་གང་མང་མང་ཕུལ་ཡག་གི་ལུགས་སྲོལ་ཡོད་ས་རེད། མོག་མོག་ཡང་འགྲིག་གི་ཡོད་རེད། ཡིན་ནའང་སོ་སོ་ཟ་ཡ་ཆེད་དུ་མ་རེད་ད། ཡང་ཕུལ་ཡ་ཆེད་དུ། ཡ། ཤ་མོག་མོག་ཅི་ཡང་མི་འདུག་ས་ག་ཟླ་བ་རེད་ལ། འདིས་ཏིང་ངེ་འཛིན་མཚོན་གྱི་ཡོད། ང་རང་ཚོ་ཞལ་ཟས་འབུལ་བའི་སྐབས་ལ་སོ་སོ་ལ་ཡང་དག་པའི་ཏིང་ངེ་འཛིན་དེ་དག་ཐམས་ཅད་འཕེལ་བ་མཚོན་གྱི་ཡོད། གནས་སྐབས་ལ་སོ་སོ་གི་བྱ་བ་ག་རེ་ཡིན་པ་ཡིན་ན་ཡང་ཅིག་བརྟན་པའི་ངང་ནས་དམིགས་པ་རྩེ་གཅིག་ཏུ་གཏད་ནས་འགྲུབ་ཐུབ་པ་དང་། མཐར་ཐུག་ལ་ང་རང་ཚོ་ཆོས་ཉིད་ལ་མཉམ་པར་བཞག་ཐུབ་པའི་གི་ཕན་ཡོན་ཡོད་དེ། ད་ང་རང་ཚོ་མཆོད་བཤམས་སྒང་ལ་བཤམས་ཡས་ཀྱི་མཆོད་རྫས་སྣ་ཁ་མ་འདྲ་བ་བདུན་པོ་དེ་ཚང་མ་ཞུས་ཚར་བ་ཡིན། དེའི་མཇུག་ལ་དོན་དུ་མཆོད་པ་ཕུལ་ཡས་ཅིག་ཡོད་དེ། དེ་མཆོད་པ་དེ་ང་རང་ཚོ་བསྟོད་དབྱངས་ལ་སོགས་པ་དེ་ཚོ་འབུལ་ཡས་རེད་དེ། ད་མགྲོན་པོ་དེ་ལྷོད་ལྷོད་ངང་ཞལ་ལག་ཕུལ་བའི་རྗེས་སུ་ཁོང་ཐུགས་སྤྲོ་བོ་ཡོང་བའི་ཆེད་དུ་སྙན་ཞིང་འཇེབས་པའི་གླུ་གཞས་སོགས་གཟིགས་འབུལ་ཞུ་ཡས་ཀྱི་ལུགས་སྲོལ་ཡོད་ཟེར། ལའོ་ག་ན། དུ་ཟེར་ན་ག་འདྲ་དུ་ད་ཟེར་ན་ག་འདྲ་དུ་དུ་དུ་ཟེར་ན་ཡ་བ་ན་ཟོ་ན་ཡ་འགྲོ་ལ་ཡ་ཡ་ཟོ་ན་ཡ་འགྲོ་ལ། ཨ་མ། ང་ཇི་སྲིད་བར་དུ་ཚུར་ལ་ཕེབས་སོང་ཚུར་ལ་ཕེབས་སོང་ཚུར་ལ་ཕེབས་སོང་ངོ་ལ། པར་དེ་སི་པར་དེ་སི་ཛ་ན་ན་ཧི། མུ་ཛེ་ཚོ་རུ་ཀེ་མུ་ཛེ་ཚོ་རུ་ཀེ། ཨོ་ཧ་ཉི་ཨ་ཅི་ཉི་ཅི་ཤང་ལ་ཤུ་ཨ་ཏི་མི་བུ་ཡ་ཏོ་ར་ཤ་ཤི་བ་ད་ཡ་ཡ་ར་ར་ར། ཏེ་རི་མེ་རི་མེ་རི་ཨ་ཏེ་རི་པྲེམ་ཀ་ནི་མུ་ཤི་མུ་ཤི་མུ་ཤི་ཏེ་རི། དེ་ག་ནང་བཞིན་ང་རང་ཚོ་མཆོད་པ་ཕུལ་བའི་སྐབས་སུ་མཆོད་བཤམས་ཀྱི་མདུན་དུ་ལག་ཟུང་ཐལ་མོ་སྙིང་ག་མཆོད་བཤམས་ཀྱི་མདུན་དུ་ལག་ཟུང་ཐལ་མོ་སྙིང་གར་སྦྱར་བྱས་ནས་སེམས་རྩེ་གཅིག་གིས་སྟོན་པ་ཐུབ་པའི་དབང་པོ་གི་སྐུ་བསྟོད་སོགས་འདོན་གྱི་ཡོད། རབ་བྱུང་ན་དཀོན་མཆོག་གསུམ་རྗེས་སུ་དྲན་པའི་གི་མདོ་འདོན་ཐུབ་ན་ཡག་ཤོས་རེད། དེ་མ་བྱུང་ན་ང་རང་ཚོས་ཐུབ་པའི་གི་བསྟོད་པའི་གཟུངས་སྔགས། ན་མ་སརྦ་བུ་ཏ་བོ་དྷི་ས་ཏྭ་རྣམས། སརྦ་ཏྲ་སམ་ཀུ་སུ་མི་ཏ་བཛྲ་ར་སི་ནི། ན་མོ་སྟུ་ཏི་སྭཱ་ཧཱ་ཞེས་པ་དེ་ཚར་བརྒྱད་ཙམ་ཡང་ན་ཚར་21་ལ་སོགས་པ་གང་མང་མང་གསོལ་བ་རྩེ་གཅིག་པའི་སྒོ་ནས་བགྲང་ཐུབ་ན་འགྲིག་གི་ཡོད། དེ་ཡང་མ་བྱུང་ན་སྟོན་པའི་སྐུ་བསྟོད་ཤོ་ལོ་ཀ་ཚིགས་བཅད་གཅིག་ཅན་དཔེར་ན་ཐབས་མཁས་ཐུགས་རྗེས་ཟེར་ཡ་དང་གང་གིས་ཐུགས་བརྩེ་ཉེར་བཟུང་ནས་ཟེར་ཡ་ལ་སོགས་པ་དེ་འདྲ་ཡང་འདོན་ན་ཡང་འགྲིག་གི་ཡོད། རབ་བྱུང་ན་སོ་སོ་གི་མཆོད་བཤམས་སྒང་ལ་གོང་དུ་ཞུས་པ་ནང་བཞིན་གྱི་མཆོད་རྫས་དེ་དག་ཐམས་ཅད་སྒྲིག་དགོས་ཀྱི་ཡོད། གལ་སྲིད་དེ་འདྲའི་མ་བྱུང་བ་ཡིན་ན་ཡང་ང་རང་ཚོའི་ནམ་རྒྱུན་མཆོད་རྫས་དེ་དག་གི་ཚབ་ལ་ཏིང་བདུན་ནང་ལ་ཆབ་གཙང་མ་འབུལ་གྱི་ཡོད། འོ་དེ་ཚོས་ཉེས་སྤྱོད་དེ་དག་མཚོན་གྱི་ཡོད། མཆོད་པ་འབུལ་བའི་གི་དུས་ཚོད་དེ་ང་རང་ཚོའི་ཞོགས་ཇ་མ་མཆོད་གོང་ལ་འབུལ་དགོས་ཀྱི་ཡོད། འབུལ་བའི་སྐབས་ལ་ཡང་ང་རང་ཚོས་དང་པོ་ཏིང་གཙང་མ་ཤོམ་ཡོང་དུས་རྟེན་འབྲེལ་གྱི་ཆེད་དུ་ཏིང་སྟོང་པ་མ་ཡིན་པར་ཆབ་ཉུང་ཙམ་རེ་བླུག་དགོས་ཀྱི་ཡོད། དེ་འདྲའི་གི་ཆབ་ཅུང་ཟད་རེ་བླུགས་ཚར་བའི་རྗེས་སུ་རིམ་པ་བཞིན་དུ་ཆབ་ཡར་བཀང་དགོས་ཀྱི་ཡོད། དེ་ནས་ང་རང་ཚོས་ཏིང་རེ་རེ་ཆབ་བཀང་བའི་སྐབས་སུ་ཐོག་མར་ཏིང་དང་པོ་མཆོད་ཡོན་འབུལ་དུས་སོ་སོ་གིས་སངས་རྒྱས་ཀྱིས་གསུངས་པའི་གི་ཆོས་ལ་ཐོས་པའམ་སྦྱངས་པ་རྣམས་ཀྱི་དོན་ཚུལ་བཞིན་དུ་ཧ་གོ་ཐུབ་ཀྱི་ཡོད་བསམ་པ། ཏིང་གཉིས་པ་ཞབས་བསིལ་འབུལ་དུས་རང་ལ་ཡོད་པའི་གི་སྡིག་སྒྲིབ་མཐའ་དག་རྩ་བ་དང་བཅས་པ་སྤང་གི་ཡོད་དག་གི་ཡོད་བསམ་པ། མེ་ཏོག་མཚོན་པའི་ཏིང་གསུམ་པ་དེར་ཆབ་བཀང་དུས་རང་ལ་སངས་རྒྱས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ཐོབ་ཀྱི་ཡོད་བསམ་པ། བདུག་སྤོས་མཚོན་པའི་ཏིང་ཀོང་དུ་རང་གི་མི་དགེ་བ་བཅུ་ལ་སོགས་པ་སྲུང་བའི་ཚུལ་ཁྲིམས་ཡང་དག་པ་སྲུང་གི་ཡོད་པ་དང་། དགེ་བའི་ལས་བརྩོན་པ་ཆེན་པོས་བྱས་ནས་དགེ་བ་དཔག་མེད་བསགས་ཀྱི་ཡོད་བསམ་པ། མར་མེ་མཚོན་པའི་ཏིང་བཀང་བའི་སྐབས་ལ་རང་གི་ཆོས་ཀྱི་གནས་ལུགས་སྒྲིབ་པའི་མ་རིག་པའི་མུན་པ་བསལ་ཞིང་ཇི་ལྟ་ཇི་སྙེད་མཁྱེན་པའི་ཤེས་རབ་འཕེལ་གྱི་ཡོད་བསམ་པ། དྲི་ཆབ་མཚོན་པའི་ཏིང་བཀང་དུས་དཀོན་མཆོག་གསུམ་ལ་དང་འདོད་ཡིད་ཆེས་ཀྱི་དད་པ་གསུམ་པོ་གོང་ནས་གོང་དུ་འཕེལ་ནས་སོ་སོ་གི་ལམ་ཉམས་ལེན་གོང་ནས་གོང་དུ་འཕེལ་གྱི་ཡོད་བསམ་པ། ཞལ་ཟས་མཚོན་པའི་ཏིང་བཀང་བའི་སྐབས་ཏིང་ངེ་འཛིན་སྒོམ་གྱི་ཡོད་པའམ། ཆོས་ཀྱི་གནས་ལུགས་ལ་མཉམ་པར་བཞག་གི་ཡོད་བསམ་པ། དེ་ལྟར་ཉེར་སྤྱོད་མཚོན་པའི་ཏིང་བདུན་པོ་བཀང་ཚར་བའི་རྗེས་སུ་བསྟོད་པ་འདོན་པའི་སྐབས་ལ་སྤྱིར་དམིགས་པ་སྒོམ་སྟངས་སོགས་མང་པོ་ཡོད་རེད་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་ཅིག་ཞུས་པ་ཡིན་ན། སྟོན་པ་དང་བཅས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐུབ་པ་ནང་བཞིན་ངས་ཀྱང་དེ་ལྟར་བྱེད་ཐུབ་པར་ཤོག་ཅེས་གསོལ་བ་སྨོན་ལམ་རྩེ་གཅིག་ཏུ་འདེབས་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་དཀའ་ལས་ཞེ་དྲག་རྒྱག་མ་དགོས་པར་སྟབས་བདེ་པོའི་ངང་ནས་ཚོགས་རྒྱ་ཆེན་པོ་བསགས་ཐུབ་པའི་གི་ཐབས་ལམ་འདི་ལ་བརྟེན་ནས། ད་རིང་གི་དུས་བཟང་ཁྱད་པར་ཅན་ས་ག་ཟླ་བ་དང་བསྟུན་ནས་དེ་རིང་ནས་བཟུང་ཉི་མ་རྟག་པར་རེ་བཞིན་ཅིག་ཏོག་ཏོག་ཙམ་ཅིག་བྱེད་ཐུབ་པ་ཡིན་ན། ང་རང་ཚོ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་པ་དང་། ཨ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པའི་གི་ཉམས་ལེན་དེ་ཚོ་གོ་ཆོད་པ་ལ་སོགས་པ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་གསུངས་ཡོད་རེད། འོ་དེ་འདྲ་བ་ཉི་མ་རྟག་པར་ཉེར་སྤྱོད་མཚོན་པའི་གི་ཡོན་ཆབ་དེ་དག་ཞོགས་པ་ཡར་འབུལ་བ་དང་དགོང་མོ་མར་བསྡུ་དགོས་ཀྱི་ཡོད་རེད། སྤྱིར་བཏང་འདིའི་སྐོར་ལ་ཟབ་རྒྱས་མང་པོ་ཅིག་བཤད་ཡ་ཡོད་ས་རེད་དེ། ཡིན་ན་ཡང་ད་རིང་ངས་དོན་དག་སྙིང་པོ་དེ་ཚོ་མདོར་བསྡུས་ནས་ངས་བྱེད་སྟངས་དེ་ཚོ་གང་ཐུབ་ཐུབ་ཅིག་ཞུས་པ་ཡིན། དེ་རིང་གཙོ་བོ་འདི་འདྲས་ཅིག་ཞུ་དགོས་པའི་དགོས་པ་དེ། སྤྱིར་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་ན་རེད། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ང་རང་ཚོ་དམ་པ་གོང་མ་ཚོས་དེ་ལྟ་བུ་གི་སེར་སྐྱ་སུ་ཡིན་པ་ཡིན་ན་ཡང་ཁོ་བྱེད་ཐུབ་ཡ། སྟབས་བདེ་བོའི་སྒོ་ནས་ཉམས་ལེན་བྱེད་སྟངས་དེ་གསོལ་རས་གནང་བ་དེ་རྒྱུན་སྐྱོང་ཡ་དང་ནི་དེ་འདྲ་གི་ཉམས་ལེན་དུ་འཇུག་པའི་ཆེད་དུ་འདི་འདྲ་ཞིག་ཞུས་པ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ང་རང་གི་ངོས་ནས་ཡང་དེ་ལྟ་བུ་གི་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ།